བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། སྤྱི་ལོ་2022 ཟླ་བ་2པའི་ཚེས་25ཉིན་ཀ་ཡིན། གཟའ་པ་སངས་ཡིན། པ་སངས་བྱ་བ་ཀུན་ལ་སངས་ཟེར་རེད། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། བོད་རིགས་སྤུན་ཟླ་ཡོངས་ལ་ཟེར་དགོས་རེད་ད། འཚམས་འདྲི་ཞུ། དེ་ནས་ད་ང་ཚོ་གི་ལས་འགུལ་ཡང་མང་པོ་འདྲ་ཞིག་འཁྱེར་ཡོང་གི་འདུག་ད་ལྟ་ལས་འགུལ་ཐེངས་དང་པོ་དེ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་གྲོས་ཚོགས་ཟེར་གི་འདུག་ཚོགས་འདུ་ཐེངས་49པ་དེ་ད་ལོ་འཁེལ་བསྡད་ཡོད་རེད། དེ་གི་དེ་ལ་ང་ཚོ་གི་ད་བོད་རིགས་ང་ཚོ་སོ་སོ་ལ་ཡོད་མཁན་གི་བོད་རིགས་སྤུན་ཟླ་ཚང་མས་གི་ཅིག་སྐད་འབོད་གནང་ཡ། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ད་ལྟ་རྐུབ་བཀྱག་ཆགས་རྒྱུ་ཅིག་ཡོད་རེད། དེ་འདི་ལ་ད་ང་ཚོ་སྐད་འབོད་རྒྱག་ཡ་དེ་འདྲའི་ཅིག་ཐེངས་དང་པོ་དེ་འཁེལ་བསྡད་ཡོད་རེད། དེ་ལ་བོད་རིགས་སྤུན་ཟླ་མང་པོ་ཟིག་ཕལ་ཆེར་ཡོང་དགོས་ཀྱི་རེད་བསམ་གི་འདུག་དེ་གི་ཡོང་བའི་ཐུབ་པའི་རེ་བ་དང་ཡོང་བའི་གི་རེ་འདུན་ཞུ་བསྡད་ཡོད། སོ་སོ་ངོས་ནས་བཅར་གི་ཡོད། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་འཚམས་འདྲི་ཞུ། ཐུགས་རྗེ་ཆེ། མང་པོ་ཟིག་ཕེབས་པའི་རེ་བ་སྨོན་ལམ་ཞུ་གི་ཡོད། དེའི་གཞུག་ལ་ད་ང་ཚོ་ལོ་གསར་དེ་འཁེལ་བསྡད་ཡོད་རེད། ད་ལོ་གཅིག་ཙམ་གཉིས་ཙམ་སྔོན་ལ་ལོ་གསར་དེ་ཏོག་ཙམ་ཁག་པོ་འདྲ། དགོན་པ་ལ་འཛོམས་དགོས་ན་ཅིག་ཏོག་ཙམ་ན་ཚ་དེའི་རྐྱེན་པས་གི་ཏོག་ཙམ་ཁག་པོ་འདྲ་བྱས་བསྡད་ཡོད་རེད། ད་ད་ལོ་ན་ཚ་དེ་ཏོག་ཙམ་འཇམ་ནས་གི་ད་ལྟ་ང་ཚོ་རྒྱ་ནག་ཝུ་ཧན་ནས་བྱུང་བའི་གི་ན་ཚ་དེ་ཏོག་ཙམ་འཇམ་ནས་གི་མི་འབོར་གི་མི་ག་ཚད་འཛོམས་འཛོམས་འདྲ་བོ་ཅིག་ཏོག་ཙམ་ཚད་གཞི་མེད་མཁན་འདྲ་བོ་ཆགས་བསྡད་ཡོད་རེད། ན་ཡིན་དུས་གི་རྣམ་པ་ལྷན་རྒྱས་ཚོ་གང་མང་མང་ཅིག་བཅར་ཐུབ་པ་ཡིན་ན། དགོན་པ་ལ་བཅར་ཐུབ་པ་ཡིན་ན། ང་རང་ཚོ་ད་བོད་པ་རེད། ཅིག་ད་བོད་རིགས་རེད་མ་ཡིན་པའི་གི་ཅིག་ཕྱི་རྒྱལ་རིགས་ཡིན་ན་རེད། མི་མང་པོ་ཅིག་ད་ས་ཡ་མང་པོ་ཅིག་གྲོངས་ཡོད་རེད། ད་མི་མང་པོ་ཅིག་གྲོངས་ནས་དངོས་གནས་གི་ཅིག་དཀའ་ངལ་མཚམས་མེད་པ་མྱོང་ནས་གི་མང་པོ་ཅིག་ན་ཚ་དེའི་རྐྱེན་པས་གི་རྒྱ་ནག་གི་ན་ཚ་དེའི་རྐྱེན་པས་གི་མི་མང་པོ་གྲོངས་ཡོད་རེད། དེ་ཚོ་ལ་ཅིག་སྨོན་ལམ་འདོན་ཡ་རེད། ཐུགས་སྨོན་སྐྱབས་འཇུག་གནང་ཡ་ལ་ཅིག་ཕེབས་ཐུབ་ན་ཡག་པོ་འདུག་བ། དེ་གཅིག་བྱས། དེ་ནས་ང་རང་ཚོ་གསོན་པོ་ཚེ་དང་ལྡན་པ། ད་ང་རང་ཚོ་གི་རྩ་བ་བླ་མ་གཙུག་གི་ནོར་བུ། ལྟ་བའི་མིག་ཁོག་པའི་སྙིང་། རྒྱལ་བ་ཡིད་བཞིན་ནོར་བུའི་མཆོག་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་རེད། ད་ང་ཚོ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་གི་གསོན་པོ་ཚེ་དང་ལྡན་པ་རྣམས་ལ་ཐུགས་སྨོན་སྐྱབས་འཇུག་གནང་ཡ། དེའི་ཆེད་དུ་ཡིན་ན་ང་ཚོ་ཅིག་ཕེབས་ཐུབ་པ་ཡིན་ན། མི་མང་པོ་ཅིག་འཛོམས་ཐུབ་པ་ཡིན་ན་དགོན་པ་ལ་དཔེ་ཡག་པོ་འདུག་བ་བསམ། སོ་སོ་སྒེར་གྱི་ངོས་ནས་ཞུས་པ་ཡིན། ཡང་དེ་སྤྱི་བ་དང་དེ་འདྲའི་ག་མིན། འོ་དེ་འདྲའི་ཞུ་ཡ་གཅིག་བྱས། དེའི་གཞུག་ལ་ད་ང་ཚོ་གི་སྤྱི་པའི་གི་རྩ་དོན་གི་དོན་དག་ལ་ད་ང་ཚོ་གི་རང་སྲོག་བློས་བཏང་མཁན་གི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཟིག་བྱུང་ནས་གི་ང་ཚོ་གི་གསུམ་བཅུའི་དུས་དྲན་ཟེར་ཡ་དེ་ད་ང་ཚོ་གི་སྤྱི་ཟླ་3པའི་ཚེས་10ཉིན་ཀ་དེ་འཁེལ་བསྡད་ཡོད་རེད། དེ་དུས་གི་རྣམ་པ་ཚོ་དེ་ལ་གང་མང་མང་ཅིག་ད་ལོ་ཐག་རིང་ཐུང་བཤད་ན་འབེན་ལ་རེད། ད་ཡར་མར་དེ་ཨོ་ཙི་ཐག་ཉེ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་སོ་སོའི་ངོས་ནས་ཡིན་ན་ད་དེ་ལོ་གཅིག་གི་ནང་གི་ཐེངས་གཅིག་འདྲ་བོ་ཆགས་བསྡད་ཡོད་རེད། དེ་གསུམ་བཅུའི་དུས་དྲན་དེ་གཏན་འཁེལ་བ་ཅིག་ཚེས་10དེ་ག་དུས་འཁེལ་ཡོད་ན་ད་ག་རང་གཏན་འཁེལ་བསྡད་ཡོད་རེད། དེ་དུས་གི་རྣམ་པ་ཚོ་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན། ད་ཡག་པོ་ཡོང་གི་རེད་བསམ་གི་འདུག་ག་རེ་ཟེར་ན་ང་ཚོ་གི་ད་ལྟ་བར་དུ་ང་ཚོ་བོད་པའི་གི་ད་སྐད་འབོད་རྒྱག་ཡ་རེད། མང་པོ་ཟིག་བྱས་ཡོད་རེད། རྒྱ་ནག་མང་པོ་ཟིག་གིས་བལྟས་བསྡད་ཡོད་རེད། རྒྱ་ནག་གི་ང་ཚོ་དམར་ཤོག་གཞུང་གིས་བལྟས་བསྡད་ཡོད་རེད། ཁོ་རང་ཚོ་བོད་རིགས་སྤུན་ཟླ་ཚོ་ད་ག་འདྲས་འདུག་ཅིག་ལོ་རེ་རྒྱབ་གི་ཉུང་རུ་འགྲོ་གི་འདུག་ད་མང་རུ་འགྲོ་གི་འདུག་ད་ག་འདྲས་བྱེད་ཀྱི་འདུག་བསམ་ཡ་དེ་ཁོང་ཚོས་བལྟས་དང་ལྟ་བཞིན་པ་དེ་ཆགས་བསྡད་ཡོད་རེད། ང་ཚོ་དྲ་ཐོག་ལ་མང་པོ་ཟིག་གིས་བལྟས་བསྡད་ཡོད་རེད། དེ་དུས་གི་རྣམ་པ་ལྷན་རྒྱས་ཚོ་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན་ང་ཚོ་གི་ཅིག་རྒྱ་ནག་ལ་ང་ཚོ་གི་ད་ལྟ་རྩ་བ་ཉིད་ནས་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་སེམས་ཤུགས་ཆག་མེད་ཨ་ཟེར་ཡ་གི་བརྡ་ལན་ཆེན་པོ་ཟིག་ཡང་འཕྲོད་གི་རེད་བསམ་གི་འདུག་དེ་དུས་གི་རྣམ་པ་ལྷན་རྒྱས་ཚོ་གང་མང་མང་ཕེབས་ཐུབ་པ་ཡིན་ན་ངས་ཡག་པོ་ཡོང་གི་རེད་བསམ་གི་འདུག་དེ་དུས་གི་གང་མང་མང་ཅིག་ཕེབས་རོགས་གནང་། ང་ཚོ་སོ་སོ་ལ་བཞུགས་མཁན་གི་བོད་རིགས་སྤུན་ཟླ་མང་པོ་ཟིག་ཕེབས་ཐུབ་ན་ཡག་པོ་འདུག་བ་བསམ་ནས་གི་དེ་རེ་འདུན་ཞུ་གི་ཡོད། གང་མང་མང་ཕེབས་རོགས་གྱིས། དེའི་ཉིན་ཀ་གཟའ་ཕུར་བུ་འཁེལ་བསྡད་ཡོད་ད་བསམ་སོང་། དེ་དུས་གི་རྣམ་པ་ཚོས་ད་ལྟ་ལོ་གཅིག་སྔོན་ནས་ང་ཚོ་གཏན་འཁེལ་བསྡད་ཡོད་དུས་གི་མང་ཆེ་ཤོས་གི་ལས་ཀ་ཡིན་མཁན་རྣམ་པ་ཚོ་ཡིན་ན་རེད། དགོངས་པ་ཞུས་ནས་གི་ཅིག་གུང་སེང་འདྲ་བོ་དེ་འདྲའི་ལེན་ཡ་འདུག་བ། དེ་འདྲའི་བླངས་ནས་གི་རྣམ་པ་ཚོ་ཕེབས་ཐུབ་པའི་སྨོན་ལམ་རྒྱག་གི་ཡོད་རེད་བསམ་གི་འདུག་དེ་ང་ཚོ་གི་ད་མི་འབོར་གི་ཆ་ནས་བཤད་ན་7000་8000ཟེར་གི་ཡོད་རེད་བ། དེ་དུས་གི་རྣམ་པ་ལྷན་རྒྱས་ཚོ་དེ་འདྲའི་ཟིག་མ་ཕེབས་ན་ད་མི་མང་པོ་ཞིག་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་བ་བསམ་ནས། ང་ཚོ་ས་གནས་ལྟ་བུ་ཟིག་ཨ་རོ་ཟེར་ཡོད་རེད། ས་གནས་ཨར་གོ་ཡིན་ན་ཅིག་ཟེར་དགོས་རེད། ཁ་སང་མི་མང་པོ་ཅིག་ཕེབས་ཡག་གི་ང་ཚོའི་ཚོགས་གཙོ་རེད། རྒྱུན་ལས་རྣམ་པ་ཚོ་གི་དངོས་གནས་དྲང་གནས་གི་དཀའ་ལས་རྒྱག་གི་འདུག་ད་ལྟ་ང་ཚོ་གི་སྐྱིད་ཆུ་ལུང་གི་དེ་འདྲའི་གི་གྲ་སྒྲིག་བྱེད་གི་ཡིན་ཟེར་ནས་གི་དེ་འདྲའི་བྱེད་གི་འདུག་མི་མང་པོ་ཟིག་གི་ད་ལྟ་བར་དུ་ཐོ་མང་པོ་སྐྱོན་མཁན་མང་པོ་བྱུང་འདུག་རྣམ་པ་ཚོ་གང་མང་མང་ས་གནས་ཚང་མས་གི་གང་མང་མང་ཟིག་ཕེབས་ཐུབ་ཡག་རེ་བ་དང་སྐྱབས་འཇུག་ཞུ་གི་ཡོད། ང་ཚོ་སོ་སོ་ལ་ཚོགས་ཆུང་ཟེར་ན་མི་འདུག་ད་ང་ཚོ་གི་དེ་འདྲའི་གི་25ཅིག་ཆགས་བསྡད་ཡོད་རེད། ང་ས་གནས་25ཆགས་བསྡད་རེད། ས་གནས་25ནང་གི་བོད་རིགས་སྤུན་ཟླ་དེ་འདྲའི་མང་པོ་ཆགས་བསྡད་ཡོད་རེད། སྐུ་མཁྱེན་ཡིན་གཅིག་མིན་གཅིག་གང་མང་མང་ཅིག་ཕེབས་ཐུབ་ཡག་གི་སྐྱབས་འཇུག་གནང་རོགས་གྱིས། གསུམ་བཅུའི་དུས་དྲན་དེ་ཡིན་གཅིག་མིན་གཅིག་གི་ད་གལ་ཆེན་པོ་འདྲ་བོ་དངོས་གནས་དྲང་གནས་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་གི་རྒྱ་ནག་དམར་ཤོག་གཞུང་ལ་བརྡ་ལན་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་དུས་གི་དེ་འགྲོ་དགོས་ཡ་ཅིག་རེད་བ། ང་རང་ཚོ་དངོས་གནས་བོད་རིགས་སྤུན་ཟླ་མང་པོ་ཟིག་གི་ཚེ་སྲོག་བློས་བཏང་གནང་ནས་གི་དེ་འདྲའི་ཆགས་ཡོད་རེད། དེའི་གཞུག་ལ་ཡང་བུད་མེད་གི་ཚེས་12ཉིན་ཀ་བུད་མེད་གི་ད་སྒེར་ལངས། བུད་མེད་མང་པོ་ཅིག་དཔའ་བོ་དཔའ་མོ་མང་པོ་ཅིག་དངོས་གནས་ཁོ་རང་ཚོ་རང་སྲོག་བློས་བཏང་ནས་གི་དངོས་གནས་གི་དེ་འདྲའི་བྱུང་ཡོད་རེད། དེ་དུས་གི་བུད་མེད་གི་སྒེར་ལངས་དེ་ཚེས་12ཉིན་ཀ་རེད་འདུག་རེད། དེ་ཛུ་རིག་ལ་ཆགས་བསྡད་གི་འདུག་རྣམ་པ་ཚོ་ཡང་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན། ཚེས་12ཉིན་ཀ་དེ་ད་གཟའ་དེ་གཟའ་སྤེན་པ་ཆགས་བསྡད་ཡོད་ད་བསམ་སོང་རེད། བྱུང་སོང་ངས། ཚེས་12ཉིན་ཀ་གཟའ་སྤེན་པ་ཡིན་ད་བསམ་སོང་། དེ་དུས་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་བ། ཕེབས་རོགས་གནང་ཞུ་ཡ་ཡིན། གསུམ་པའི་ཚེས་12ཉིན་ཀ་དེ་རེད། རྣམ་པ་ལྷན་རྒྱས་ཚོ་གང་མང་མང་ཅིག་ཕེབས་ཐུབ་ན་ཡག་པོ་འདུག་བ་བསམ་སོང་། དེ་དུས་ཀྱི་རྣམ་པ་ལྷན་རྒྱས་ཚོ་གང་མང་མང་ཅིག་ཕེབས་རོགས་གནང་། སོ་སོ་ངོས་ནས་གི་དུས་ཚོད་བྱུང་བ་ཡིན་ན་དེ་ཉིན་ཀ་ཕེབས་གི་ཡོང་གི་ཡིན། ཕེབས་ཟེར་ན་འགྲིག་གི་མ་རེད། ད་ནི་སོ་སོ་དེ་ཡོང་གི་ཡིན། རྣམ་པ་ལྷན་རྒྱས་ཚོ། དེ་ཡི་དུས་ཀྱི་ང་ཚོ་དུས་ཚོད་མ་བྱུང་བ་ཡིན་ན་ནི་དགོངས་པ་ཞུ་གི་ཡིན། དེ་ཡི་དུས་ཀྱི་དེ་དགོངས་པ་གནང་རོགས་གྱིས། ད་ཡིན་ན་ང་རང་ཚོ་སོ་སོའི་ངོས་ནས་གི་དུས་ཚོད་གང་ལྕོགས་ལྕོགས་གི་ག་བ་ག་ས་འགྲོ་གི་ཡོད། དེ་ཉིན་ཀ་ང་ཚོ་ཡང་ས་གནས་གཅིག་གི་ཡང་ང་ཚོ་གི་གཅིག་དེ་འདྲའི་རྒྱལ་བ་རིན་པོ་ཆེ་ཞབས་བརྟན་དང་དེ་འདྲའི་ཚོགས་ཀྱི་ཡོད་ས་ཡོད། དེའི་ཉིན་ཀ་ཕལ་ཆེར་འཁེལ་བསྡད་ཡོད་ས་བསམ་སོང་འདྲ། ད་ད་ལྟ་སེམས་ནང་དྲན་འོང་དེ་གི་དེ་འདྲའི་ཞིག་འཁེལ་བསྡད་ཡོད་ས་ཡོད། དེ་འདྲའི་འཁེལ་བསྡད་ཡོད་པ་ཡིན་ན་ད་དེ་ཁ་སང་ནས་ཁོང་ཚོ་གི་ལབ་སོང་། དེ་དེ་གི་དེ་མ་འགྲོ་གོང་རང་འགྲོ་འདྲ་ཆགས་བསྡད་ཡོད། དེ་དེ་གི་དེ་ལ་དགོངས་པ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ཚང་མས་གི་གསུམ་བཅུའི་དུས་དྲན་རེད། དེ་ཚོ་ལ་ཅིག་ནམ་རྒྱུན་སྤྱིར་བཏང་ང་ཚོ་དེ་གི་དུས་ཆེན་མང་པོ་ཅིག་ད་ང་ཚོ་གི་སྐད་འབོད་དང་དེ་འདྲའི་མང་པོ་ཅིག་དུས་ཆེན་ཟེར་ན་མང་པོ་ཆགས་བསྡད་ཡོད་རེད། ད་ལོ་ལྟ་བུ་ཟེར་ན་རྒྱ་ནག་ལ་ཁ་སང་ད་འདི་དགུན་ཁའི་རྩེད་མོ་གི་འགྲན་བསྡུར་ཆགས་བསྡད་ཡོད་རེད། རྩེད་མོ་ལ་ཁ་སང་སྐད་འབོད་རྒྱབ་ཡ་དང་ང་ཚོ་གི་མང་པོ་ཞིག་བྱུང་ཡོད་རེད། ང་ཚོ་གི་ལོ་ཙཱ་ནས་ཟེར་ང་ཚོ་གི་ད་ཁོང་ཚོ་གི་རྩེད་མོ་གི་ལས་ཁུངས་ཡོད་ས་བ་ལ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཞིག་ཕེབས་ཡོད་རེད། དེ་ཉིན་ཀ་ང་རང་བཅར་རྒྱུ་བྱུང་སོང་། མང་པོ་ཅིག་དངོས་གནས་ཕེབས་འདུག་དེ་དེ་གི་རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ་ཞུ་ཡ། ང་རང་ཚོ་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ཡོད་མ་རེད། ད་ང་རང་ཚོ་དངོས་གནས་གི་ཅིག་ཐུགས་རྗེ་ཆེ་ཞུ་ཡ་གི་ལུགས་སྲོལ་འདྲ་བོ་ཅིག་འདུག་བ། དེ་དེ་གི་ལུགས་སྲོལ་དེ་དང་མ་ཉམས་པ་བྱས་ནས་རྣམ་པ་ལྷན་རྒྱས་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་ད་གསུམ་བཅུའི་དུས་དྲན་འདི་སེམས་ལ་མ་བརྗེད་པ་བྱས་ནས་གི་ད་ཉི་མ་12་13ཙམ་མི་འདུག་བ། དེ་ཡིན་གཅིག་མིན་གཅིག་གི་ཐུགས་ལ་མ་བརྗེད་པ་གནང་རོགས་གནང་། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ས་ཕྱོགས་ག་བ་བཞུགས་ཡོད་ན་ད་ལྟ་ང་ཚོ་ད་ཡུ་རོབ་ཁག་དང་ཅིག་ཟེར་གྱི་མ་བྱང་ཨ་མི་རི་ཀ་ལྷོ་ཨ་མི་རི་ཀ་ཟེར་མ་རེད། ད་རྒྱལ་ཁབ་ག་བ་ལ་བཞུགས་ཡོད་ན་ང་ཚོ་རང་དབང་ཆ་ཚང་དེ་ང་ཚོ་ཡོད་རེད། ཆོག་མཆན་ཆ་ཚང་སྤྲད་ཀྱི་ཡོད་རེད། ད་དེ་རང་དབང་ལོངས་གནང་རེད་བ། ད་རྒྱ་ནག་ནང་ལྟ་བུ་ཟེར་ན་རང་དབང་རྩ་བ་ཉིད་ནས་ཡོད་མ་རེད། དེ་རིང་འདི་ནས་ཡར་དངོས་གནས་གི་གོམ་པ་གང་གསུམ་ཙིག་དོག་གསུམ་ཙིག་རྒྱབ་པ་ཡིན་ན་དེ་ནས་གི་སོང་ནས་གི་རྫོགས་ཡ་དོག་ཡ། ད་དངོས་གནས་དྲང་གནས་གི་ཅིག་མནར་གཅོད་བཏང་ཡ། ད་མང་པོ་ཟིག་གྲོངས་འགྲོ་ཡ། དངོས་གནས་གི་ན་ཚ་དེ་འདྲའི་བཟོས་ནས་གི་དེ་འདྲའི་མང་པོ་བྱུང་གི་ཡོད་རེད། དེ་ང་ཚོ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་རང་དབང་ལུང་པ་ནང་གི་རང་དབང་ལུང་པ་ནང་གི་ང་ཚོ་བོད་རིགས་སྤུན་ཟླ་ཚང་མས་གི་དངོས་གནས་གི་ད་ལྟ་བར་དུ་ང་ཚོ་གི་འགན་ཁུར་ནས་གི་ང་ཚོ་གི་མང་པོ་ཅིག་གི་ང་ཚོ་གི་ཅིག་ང་ཚོ་བོད་ནང་ལོགས་ཡིན་ན་རེད། རང་ལུས་མེར་སྲེག་བཏང་མཁན་རྣམ་པ་ཚོ་ཡིན་ན་རེད། ང་རང་ཚོ་རང་དབང་ལུང་པ་ནང་གི་བོད་རིགས་སྤུན་ཟླ་ཚོ་ཚང་མས་འགན་ཁུར་ཡོད་རེད། དེ་འགན་ཁུར་བ་ནང་བཞིན་གི་གསུམ་བཅུའི་དུས་དྲན་དེ་ད་ལོ་མ་བརྗེད་པ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚང་མ་ལ་འཚམས་འདྲི་ཞུ། ང་ཚོ་ལོ་གསར་རེད། སང་ཚེས་28རེད། ཨ་ནི་གསུམ་བཅུའི་དུས་དྲན་རེད། ཚང་མ་ལ་ང་ཚོ་མཇལ་ཡོང་། ང་རང་ངོས་ནས་ཡིན་ན་གང་མང་མང་མཇལ་བའི་ང་ཚོ་བོད་རིགས་སྤུན་ཟླ་མཇལ་ཡོང་དུས་གི་སྐྱིད་པོ་འདྲ་འདུག་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཞིག་ཕར་ཚུར་ཐུག་དུས་གི་སྐད་ཆ་བཤད་ཡ་རེད། འཚམས་འདྲི་ཞུ་ཡ་རེད། དེ་དཔེ་ཡག་པོ་འདུག་བ། ཚང་མ་གང་མང་མང་འཛོམས་ཐུབ་ན་དཔེ་ཡག་པོ་འདུག་རྣམ་པ་ལྷན་རྒྱས་ཚོ་ཚང་མས་གི་གང་མང་མང་འཛོམས་པའི་གི་སྨོན་ལམ་ཡོད། ཚོགས་ཆུང་ཁག་མང་པོ་ཞིག་གི་ཅིག་ལོ་གསར་བཏང་ཡ་རེད། དེ་འདྲའི་གནང་གི་འདུག་བ། དེ་དཔེ་ཡག་པོ་འདུག་རྣམ་པ་ཚོ་གང་མང་མང་འཛོམས་ཡ་གི་རྣམ་པ་ནམ་རྒྱུན་བོད་པ་འཛོམས་ན་ཅིག་བོད་རིགས་ཆུང་ཆུང་བོད་རིགས་སྤུན་ཟླ་གི་བུ་ཕྲུག་རྣམ་པ་ཚོ་ད་བུ་བུ་མོ་རྣམ་པ་ཚོ་ཡང་བོད་སྐད་སྦྱང་ཡ་བོད་ཡིག་སྦྱང་ཡ་རེད། དེ་ཚོ་ལ་གལ་ཆེན་པོ་ཅིག་མཐོང་གི་འདུག་བ། ཞོར་དུ་དེ་འདྲའི་ཞུས་པ་ཡིན། ང་ཚོ་ཚང་མས་ཅིག་བོད་ཡིག་བོད་སྐད་རྒྱག་ཡ་རེད། ཅིག་བོད་པ་འཛོམས་པའི་ཁ་ཐུག་ལ་ཅིག་ང་ཚོ་གི་བོད་པའི་རྩ་དོན་དོན་དག་ལ་ཕར་ཚུར་སྐད་ཆ་བཤད་ཡ་རེད། དེ་མ་བརྗེད་པ་གནང་ཡ་དང་དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། ལོ་གསར་བཟང་། ང་རྫ་ཆུའི་བོད་རིགས་བརྙན་འཕྲིན་ཁང་གི་ནང་ངོས་ནས་བཤད་ན་རྣམ་པ་ལྷན་རྒྱས་ཚང་མ་ལ་ཅིག་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཚང་མ་ལ་ང་ཚོ་མགྱོགས་ཉིད་མྱུར་དུ་མཇལ་བའི་སྨོན་ལམ་ཡོད། ཨ་ནི་ང་ཚོ་གི་ ལྟ་བའི་མིག་ཁོག་པའི་སྙིང་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ང་ཚོ་ཕོ་བྲང་པོ་ཏ་ལ་མགྱོགས་ནས་མྱུར་དུ་གདན་འདྲེན་ཞུ་ཐུབ་ཡག་སྨོན་ལམ་ཞུ་གི་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས།